Take a look at this. This is North Korea's latest military flex. Row upon row of shiny new upgraded rocket བྱང་ཀོ་རི་ཡའི་དམག་མི་ཆ་ཚང་ལ་དེང་དུས་ཀྱི་དམག་དོན་ལ་ཉམས་མྱོང་མང་པོ་ཞིག་རག་གི་ཡོད་པའི་གནས་སྟངས་ཡིན་པ་དང་། ད་དུང་བྱང་ཀོ་རི་ཡའི་དམག་མི་ཚོ་ལ་ར་ཤི་ཡའི་དམག་དོན་གྱི་འཕྲུལ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་བོད་སྐད་ཐོག་ཕབ་སྒྱུར་ཞུས་ཏེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་DW གསར་ཁང་ནས་ཡུ་ཀེ་རེན་ནང་བྱང་ཀོ་རི་ཡའི་དམག་མི་སྟོང་ཕྲག་30ནས་50བར་ཁ་སྣོན་བརྒྱབ་སྟེ་གཏོང་རྒྱུ་ཡིན་པའི་གནས་ཚུལ་ཞིག་གི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནི་དེ་རིང་2026ཟླ་བ་8པའི་ཚེས་13གཟའ་ཕུར་བུའི་ཉིན་མོ་དེ་ལ། DW གསར་ཁང་ནས་གསར་འགོད་བཀོད་པའི་ལྟར་བྱས་ན། ཡུ་ཀེ་རེན་གྱི་ངོས་ནས་བཤད་རྒྱུ་ལ། བྱང་ཀོ་རི་ཡས་ར་ཤི་ཡ་ལ་སྔ་མོ་ནས་དམག་མི་སྟོང་ཕྲག་15ཙམ་དང་། དེ་མིན་དམག་མིའི་ཆེད་ལས་ཀ་བྱེད་མཁན་གྱི་མི་སྟོང་ཕྲག་6ཙམ་སྔ་མོ་ནས་ར་ཤི་ཡའི་ནང་བཏང་ཟིན་ཡིན་པ་དང་། ད་དུང་སྟོང་ཕྲག་30ནས་50བར་འདི་ལོའི་ཟླ་བ་11མ་རྫོགས་གོང་གཏང་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ། ཡུ་ཀེ་རེན་ངོས་ནས་དེ་འདྲ་ཞིག་བཤད་ཀྱི་ཡོད་ཡིན་པ་རེད། གནས་ཚུལ་ཐོན་སྟངས་ལ་བྱས་ན། ད་ཆ་དམག་མི་སྟོང་ཕྲག་30ནས་50བར་གཏང་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པར། ཁོ་ཚོས་ར་ཤི་ཡའི་ཀུར་སྐ། བྷན་སྐ། ད་དུང་བེལ་གོ་རོཌ་ཞེས་པའི་ས་གནས་དེ་དག་ལ་བྱང་ཀོ་རི་ཡའི་དམག་མི་བཞག་རྒྱུ་ཡིན་པས། དེ་ལ་བརྟེན་ར་ཤི་ཡས་ཁོ་རང་ཚོའི་དམག་མི་ཚོར་ཡུ་ཀེ་རེན་གྱི་དམག་རྒྱབ་སར་མདུན་གདོང་ལ་འགྲོ་ཐུབ་ཀྱི་ཡོད་པའི་གནས་སྟངས་རེད་ཅེས་གནས་ཚུལ་དེ་འདྲ་ཞིག་ཐོན་གྱི་ཡོད་ཡིན་པ། གནས་ཚུལ་དེའི་ཐོག་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་གསུངས་པར། བྱང་ཀོ་རི་ཡས་ད་ལྟའི་ཆར་ར་ཤི་ཡར་རྒྱབ་སྐྱོར་བྱས་ཏེ་ཁོ་ཚོས་དམག་མི་བཏང་བ་ལ་བརྟེན། ཁོ་ཚོས་དམག་མི་ཚོ་ལ་དེང་དུས་ཀྱི་དམག་སྦྱོང་། ཡང་ན་དེང་དུས་ཀྱི་དམག་ག་འདྲ་རྒྱབ་དགོས་མིན་གྱི་ཉམས་མྱོང་རག་བཞིན་ཡོད་པ་དང་། དེ་ལ་བརྟེན་ལྷོ་ཀོ་རི་ཡས་ཁོ་ཚོས་ཡུ་ཀེ་རེན་ལྷན་དུ་མཉམ་ལས་གཏིང་ཟབ་བྱས་ཏེ། ཁོ་ཚོས་ཌྲོན་ཡང་ན་བར་སྣང་འཕུར་སྐྱོད་གནམ་གྲུ་ལ་སོགས་པའི་འཕྲུལ་ཆས་དེ་དག་ལ་ཡུ་ཀེ་རེན་ལྷན་དུ་དམག་དོན་གྱི་མཉམ་ལས་བྱེད་དགོས་པའི་བསམ་ཚུལ་དང་རེ་འདུན་ཞུ་གི་ཡོད་ཡིན་པ། ད་དུང་བྱང་ཀོ་རི་ཡས་ར་ཤི་ཡ་ལ་མེ་ཤུགས་འཕུར་མདའ་ཡང་ན་Ballistic Missiles དེ་འདྲ་མཁོ་སྤྲོད་བྱས་ཡོད་པའི་གནས་སྟངས་འདུག་ཅེས་ཛེ་ལན་སི་ཀི་ཡུ་ཀེ་རེན་སྲིད་འཛིན་གྱིས་དེ་འདྲ་ཞིག་ཡང་བཤད་ཀྱི་ཡོད་ཡིན་པ། ལྷོ་ཀོ་རི་ཡའི་གནད་དོན་དེ་དག་ཐོག་མཁས་དབང་ཁག་ཅིག་གིས་ཁོ་ཚོས་བསམ་ཚུལ་མཐུན་གྱི་མེད་པ་དང་། ཕྱོགས་གཅིག་ནས་བཤད་ན། ཡུ་ཀེ་རེན་གྱིས་བཤད་པ་ནང་ལྟར་དམག་མི་སྟོང་ཕྲག་30ནས་50བར་གཏོང་གི་ཡོད་པའི་དངོས་ཡོད་གནས་ཚུལ་ཡིན་མདོག་བཤད་ཀྱི་ཡོད་པ་དང་། གཞན་ཡང་གནད་དོན་དེའི་ཐོག་མཁས་དབང་ཡང་ན་རྒྱུས་མངའ་ཅན། ལྷོ་ཀོ་རི་ཡའི་གསང་བ་ལས་ཁུངས་ཀྱི་ལས་བྱེད་པ་ཟུར་པ་ཅིག་གིས་གསུང་སྟངས་བྱས་ན། ཡུ་ཀེ་རེན་གྱི་ངོས་ནས་དམག་མི་དེ་འདྲ་མང་པོ་ཞིག་བཏང་གི་འདུག་ཅེས་པའི་བཤད་ཀྱི་ཡོད་པ་མ་གཏོགས། གནད་དོན་དེའི་ཐོག་ཞིབ་ཚགས་གང་ཡང་ཤེས་མེད་ཡིན་པ། ཡིན་ན་ཡང་བྱང་ཀོ་རི་ཡའི་ངོས་ནས་མཚོན་ན། ཁོང་ཚོས་དམག་མི་སྟོང་ཕྲག་30ནས་50བར་བཏང་བ་ཡིན་ན་ཡང་། ཁོང་ཚོས་རང་ཉིད་ཀྱི་བདེ་འཇགས་ལ་དོ་ཕོག་བཟོ་མ་དགོས་པར་བཏང་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། གལ་སྲིད་དེ་འདྲ་ཡོང་གི་ཡོད་ན། ཕྱོགས་གཅིག་ནས་ར་ཤི་ཡ་ལ་དམག་མིའི་རྒྱབ་སྐྱོར་ཐོག་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དང་། གཞན་ཡང་། བྱང་ཀོ་རི་ཡའི་དམག་མི་ཆ་ཚང་ལ་དེང་དུས་ཀྱི་དམག་དོན་ལ་ཉམས་མྱོང་མང་པོ་ཞིག་རག་གི་ཡོད་པའི་གནས་སྟངས་ཡིན་པ་དང་། ད་དུང་བྱང་ཀོ་རི་ཡའི་དམག་མི་ཚོ་ལ་ར་ཤི་ཡའི་དམག་དོན་གྱི་འཕྲུལ་ཆས་ཁག་ལ་སྔར་ལས་མང་བ་དེ་བས་ཀྱང་བེད་སྤྱོད་བྱེད་རྒྱུའི་གོ་སྐབས་ཐོབ་ཀྱི་ཡོད་ཡིན་པ། གནས་སྟངས་དེའི་ཐོག་ལྷོ་ཀོ་རི་ཡའི་གསང་བ་ལས་ཁུངས་ཀྱི་ངོས་ནས་ཤོད་སྟངས་བྱས་ན། བྱང་ཀོ་རི་ཡས་ར་ཤི་ཡ་ལ་དམག་མི་གཏོང་བར་ཁོང་ཚོར་གྱོང་གུད་ཆེན་པོ་ཕོག་ཡོད། དེ་ནི་བྱང་ཀོ་རི་ཡའི་དམག་མི་4000ཙམ་རྨས་སྐྱོན་བཏང་བ་དང་། ད་དུང་དེའི་ཐོག་ལ་དམག་མི་2000ཙམ་རྐྱེན་འདས་སུ་ཕྱིན་ཡོད་པ། དམག་མི་ སྐྱོན་ཕོག་པ་ཁག་ཅིག་ཕྱིར་ལོག་བྱེད་སྐབས་དང་། ད་དུང་དམག་མི་རྐྱེན་འདས་སོང་བའི་ནང་མི་ཚོ་ལ་བྱང་ཀོ་རི་ཡའི་ནང་ཁོང་ཚོར་གཞུང་གི་ངོས་ནས་ཁང་པ་ཡག་པོ་སྤྲད་པ་དང་། ད་དུང་ཁེ་ཕན་གཞན་མང་དག་ཞིག་སྤྲད་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། གནད་དོན་དེའི་ཐོག་ཞིབ་འཇུག་བྱེད་མཁན་ཁག་ཅིག་གིས་ཡང་། བྱང་ཀོ་རི་ཡའི་དམག་མི་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་འཁྲུག་དེའི་ནང་མཉམ་ཞུགས་བྱས་པ་ལ་བརྟེན། རྐྱེན་འདས་སུ་མ་སོང་བའི་དམག་མི་རྣམས་ལ། དེང་དུས་ཀྱི་དམག་དོན་ཌྲོན་ཡང་ན་མཁའ་དབྱིངས་འཕུར་མདའ། ད་དུང་དེང་དུས་ཀྱི་དམག་རྒྱབ་སྟངས་ཀྱི་རྣམས་ཀྱི་ཐོག་ལ་མཁས་དབང་ཆགས་ཏེ། ཁོང་ཚོར་བྱང་ཀོ་རི་ཡའི་ནང་ཕྱིར་ལོག་བྱེད་ཐུབ་ཀྱི་ཡོད་པའི་གནས་སྟངས་ཆགས་རྒྱུ་ཡིན་པ་དང་། ཡིན་ན་ཡང་། གལ་ཏེ་ཀོ་རི་ཡའི་དམག་མི་འདས་གྲོངས་སུ་ཕྱིན་པ་སྟོང་གཅིག་གཉིས་ལས་མ་ཡིན་པས། སྟོང་ཕྲག་བཅུ་ཙམ་དམག་འཁྲུག་དེའི་རྐྱེན་པས་འདས་གྲོངས་སུ་ཕྱིན་པ་ཡིན་ན། ཁོང་ཚོས་བྱང་ཀོ་རི་ཡའི་ནང་དུ་དཀའ་ངལ་ཞིག་འཕྲད་རྒྱུ་ཡིན་པས། དབྱེ་ཞིབ་པ་ཚོས་དེ་འདྲ་ཞིག་གསུང་གི་ཡོད་པ། བཅས་ཀྱི་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ནས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།